དེ་ལས་སྐུ་ཁམས་བཟང་། ཨ་ནི་ཁྱེད་ཚོ་ཚང་མ་བདེ་པོ་ཡོད་ཤག་རེད། ང་དཔེ་བདེ་པོ་བདེ་ཐག་ཆོད་ཡིན་ར། ཨ་ནི་ཁྱེད་ཚོ་བྱམས་དང་བརྩེ་བ་གིས་ཨ་ནི་ང་ལ་ཡུ་ཊུབ་ནང་མི་150,000་ཆགས་དེ་ལ་ཁྱེད་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ར། ཨ་ནི་དེ་རིང་ངས་ཀྱི་ཡུ་ཊུབ་བརྙན་ཐུང་ག་རེ་ལབ་ན། ང་དེ་རིང་ང་ལས་ཁུངས་གུང་སེང་ཡིན་ཙང་ང་དེ་རིང་ཡ་ཁ་ལག་ཞིམ་པོ་ཅིག་ཟ་ལེ་ཡིན། ཁ་ལག་ཞིམ་པོ་ཟ་གོ་ལེ་ཡིན་ལབ་ན་ཡ། ཨ་ནི་དེ་རྒྱབ་ལོགས་ལ་ཨི་རི་ཊ་ཊི་ཀེ་ཧྥེ་ལབ་ཡ་ཞིག་ད་འཇོག་གི་བ་ར། འོ་འདི་འགྲམ་ལ་ཡ། ཟ་ཁང་གསར་པ་ཞིག་ཡོད། ཟ་ཁང་འདི་མིང་ལ་ནི་ཀིང་འཛོམས་ཧི་མ་ལ་ཡ་ཨི་ཊི་རི་ཀེ་ཧྥེ་རེད་ཡ། ད་ཟ་ཁང་འདི་ནང་ལ་ཡ་ང་སླེབས་ནས་ཐེངས་མ་གཉིས་གསུམ་བྱུང་། ཐེངས་མ་གཉིས་གསུམ་སླེབས་ཡོད་ཀྱི་རེད། I think ཡ། ཨ་ནི་འདི་ལ་ང་ལ་བྱམས་དང་བརྩེ་བ་སྤྲད་སྟངས་འདི་གཅིག་པ་གཅིག་རྐྱང་རེད། ད་ཀིང་འཛོམས་ང་ཅིག་ཟ་ཁང་མ་ལབ་ན་འགྲིག་གོ་རེད་ཡ། འདི་ཟ་ཁང་འདི་རུ་པེཤ་ག་ཅིག་རེད་ལབ་ན་འགྲིག་གོ་རེད། ག་ཅིག་ལབ་ན་ཡ། ང་ནང་ལོགས་རྟག་པར་འགྲོ་ནས་ཡ་གར་ཟ་ན་རེད། ཁོང་ཚོ་ལས་ཀ་བྱེད་མཁན་མཉམ་དུ་ཁ་ལག་བི་བཟོས་ན་ཁོང་ཚོ་གད་གོ་ཅིག་ལབ་ཡ་མ་རེད། ང་ལ་ཡ་ད་བུ་འགྲོ་བརྩེ་བ་སྤྲད་རེད་ཡ། ཁྱོད་རང་གར་བྱེད་ན་བྱེད་ལབ་ཡ། ང་ལ་ཧྥི་རི་ཌམ་རེད་ལ། ཨ་ནི་ད་རིང་ང་འོན་ཏེ་ལ་ཁ་ལག་ཟ་བ་ལས་ར། ཨ་ནི་ཁྱེད་ཚོ་ནང་ལོགས་ལ་འགྲོ་ནས་སྟོན་ག་འདྲས་ཟ་ཁང་ག་འདྲས་ག་འདྲས་ཡོད་མེད། ཨ་ནི་ཟ་ཁང་དཔེ་ཡག་པོ་རེད། ཟ་ཁང་འགོ་བཙུགས་ས་རེད་རེད། ཟ་ཁང་གི་མིང་ལ་ཨ་ནི་ཀིང་འཛོམས་ལབ་ཡ་འདི་སུ་རེད་ལབ་ན་ཀིང་འཛོམས་དང་ཨ་ནི། ངག་ལྷ་མོ་ལབ་ཡ་ཞིག་ཀིང་འཛོམས་དང་ངག་ལྷ་མོ་འདི་ང་ཚོ་འདི་སློབ་གྲྭ་གཅིག་པ་རེད། ངེད་མ་ཡ་ཨ་པ་ཏི་སུའི་སློབ་གྲྭ་གཅིག་པ་རེད། ཨ་ནི་མོ་རང་གཉིས་ཀ་ཡ་ཁྱིམ་ཚང་39འམ་ལ་ཅིག་བུ་མོ་རེད། ཨ་ནི་ཁོང་ཚོ་གི་ཟ་ཁང་ཨོ་པན་ཅིག་བྱེད་ད། ཟླ་བ་གཉིས་གསུམ་བྱས་སྔོན་ལ་ཟ་ཁང་འདི་ཨོ་པན་བྱས་ནས་ཨ་ནི་ད་ལྟ་རྒྱུན་རིང་པོ་འགྲོ་གི་རེད། ང་རྟག་པར་དེ་ལ་ཟ། རྟག་པར་ལབ་ན་ང་དུས་ཚོད་ག་དུས་སླེབས་དུས་ཨ་མ་ཡིས་ང་ལ་སྐད་བཏང་གི་འདུག་ང་ནང་ལོགས་ཟ་ལེ་ཞུས་ལ་གར་བྱེད་ན་བདེ་བ་འགྲིག་གོ་རེད་ཡ། ཨ་ནི་ངས་ནང་ལོགས་སྟོན་དགོས་རེད་ཁྱེད་ཚོ། ཨ་ནི་ཟ་ཁང་འདི་འཇོག་གི་བ་ར་འགྲམ་རེད་རེད། ངས་ཁྱེད་ཚོ་ནང་ལོགས་འགྲོ་ནས་སྟོན་དགོས་རེད། ག་འདྲ་ག་འདྲ་ཡོད་མེད་ངས་ནང་ལོགས་འགྲོ་ནས་སྟོན། ཟ་ཁང་འདི་ནང་ལོགས་ནས་འདི་རེད་ལ་ཡིན། ཀིང་འཛོམས་ཧི་མ་ལ་ཡན་ཨི་ཊི་རི་ཤོབ་རེད་ལ་ཡིན། ད་རུ་པེཤ་ག་ཅིག་ལབ་བཞག་ན་འགྲིག་གོ་རེད་དེ། དེ་ཀིང་འཛོམས་ཨི་ཊི་རི་རུ་པེཤ་ག་ཅིག་ལབ་བཞག་ན་འགྲིག་གོ་རེད། ཨ་ནི་དེ་ང་ཚོ་ཨོ་པན་བྱེད་འོ། ཨ་ནི་མཱ་སི་གོན་དེ་གལ་ཆེན་པོ་རེད། དེ་ལྟ་ད་མེ་ཏོག་ཨ་ནི་སྙིང་རྗེ་མོ་ཤ་ཤ། I'm in love with that. ད་ད་ག་འདྲ་སྙིང་རྗེ་མོ་ཤ་ཤ་ལེ། ད་ད་ཡུ་ནིག་རེད་ད་ལེ། ཨ་ནི་ཅོ་རུ་པེཤ་ཟེར་ན་དེ། ཅོ་རུ་པེཤ་ཟེར་ན་དེ། ཤེལ་སྒོ་བི་ཡོད་རེད། ཨ་ནི་དེ་ནང་ལོགས་ལ་ང་ཚོ་འགྲོ། ཨ་ནི་མོ་ར་མིང་ལ་ག་རེ་བཀྲ་ཤིས་རེད། མོ་ར་མིང་ལ་བཀྲ་ཤིས་རེད། མོ་ར་མིང་ལ་བཀྲ་ཤིས་རེད། ཨ་ནི་དེ་ཟ་ཁང་ཡིན་འགྲོ་ཞུ་དེ། ཟ་ཁང་དཔེ་ཡག་པོ་ཡོད་རེད། ནང་ལོགས་ཐབ་ཚང་རེད་ལ་ནང་ལོགས་ལ་ཡ། ཨ་ནི་དེ་ཟ་ཁང་ཡིན་འགྲོ་དེ་འདི་ལ་ང་འདི this is my favorite part. ཟ་ཁང་ང་ཅིག་འདི་ནས་པར་ཡག་ཤོས་འདི་ར། ཨ་ནི་འདི་ལ་མེ་བཏང་ས་བི་ཡོད་དེ་ངས་སྟོན། མེ་བཏང་ས་བི་ཡོད་རེད། ཐབ་བི་ཡོད་རེད། ད་རིང་ང་ཡ་ཐབ་དེ་ལ་ས་ད་ངི་ནས་ང་སླེབས་ནས་ཡ་ས་ད་ངི་ཐབ་དེ་ལ་བསྡད་དེ་ག་ཅིག་ལབ་ན་ཡ། ད་རིང་ང་མགྱོགས་པོ་མགྱོགས་པོ་ར་ནང་ལོགས་ནང་འཇམ་གྱོན་དྲན་པ་བརྗེད་ཤག་མགྱོགས་པོ་མགྱོགས་པོ་ཡ་ནང་ལོགས་ནང་འཇམ་གྱོན་དྲན་པ་བརྗེད་ཤག་ཨ་འདི་ད་རིང་ང་དུག་ལོག་གྱོན་ན་འདི་ཏིས་བོད་པ་འགྲོ་གྱོན་ད། ངས་ཅིག་ཀ་མེན་ནང་ལ་སུ་ག་ཆི་ཞིག་ལ་ཁྱོད་གཤིས་ཀ་ད་བོད་པ་འགྲོ་ཆ་བཞག་ཡིན་ན་དུག་ལོག་གྱོན་ད་རྒྱ་རྒྱ་རེད་འདུག་ལ་ཟེར་ཡ། ད་ང་ལྟ་ད་ཏིས་བོད་པ་འགྲོ་གྱོན་ད་རིང་། ཡང་བོད་པ་འདི་གྱོན་འགྲོ་ལ་འདི་ནག་པོ་གྱོན་དགོས་བསམ་ནང་ལོགས་ཡ་འདི་ཏིས་ཊའིཊ་ཚ་ནས་ཡ། འདི་བྱེད་ཐུབ་མ་སོང་། ནང་འཇམ་ཤོང་མ་སོང་ཡ། ཨ་ནི་ངས་གྱོན་མེད་གྱོན་མ་ལ་ཡིན་ན་འདི་ལ་ཐབ་འདྲ་ཡག་པོ་བྱུང་ཤག་འདི་ནང་ལོགས་འདི་རེད་ལ་ཡིན་ཏེ། ཨ་ནི་གཞས་ཁྱེད་ཚོ་གཞས་བཏང་དགོས་ན་བི་གཞས་དེ་ལ་བཏང་ཡ་ཡོད་རེད། ཚང་མ་ཡོད་རེད། གཞས་དང་ཚང་མ་ཡོད་རེད། ཨ་ནི་སྐུ་ཞབས་ལགས་གཉིས་བསྡད་དེ་ཤག་སྐུ་ཞབས་ལགས་ཡིན་འདུག་ང་ཚོ་སྐད་ཆ་བཤད། སྐུ་ཞབས་ལགས་ཡིན་སྐད་ཆ་བཤད། ཟ་ཁང་དེ་ལ་ཡ་སྐུ་ཞབས་ལགས་གཉིས་ཕེབས་ཤག་ཨ་ནི་སྐུ་ཞབས་ལགས་ཡིན་འདུག་ང་ཚོ་ཨིན་ཊར་ཨེག་ཤན་བྱེད་ར། སྐུ་ཞབས་ལགས་ཡང་ངས་ཞིག་ད་ལྟ་ཡུ་ཊུབ་ཆེ་ནལ་གཟིགས་དེ་ཤག་སྟེ། སྐུ་ཞབས་ལགས་ཧང་སང་ཞིག་ཁོས་བོད་སྐད་ཡག་པོ་སྐད་ལ། སྐུ་ཞབས་ལགས་ངས་ཅིག་ཡ་ཡུ་ཊུབ་ག་ཅིག་བརྙན་ཐུང་དེ་གཟིགས་དེ་དེ་ད། ཨ་ནི་སྐུ་ཞབས་ལགས་ཅིག་གསུངས་དང་། བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚང་མ་ལ། བཀྲ་ཤིས་བདེ་ལེགས་ས། ཨ་ནི་སྐུ་ཞབས་ལགས་མཚན་ལ་ག་རེ། མཁན་པོ་ཀ་གྲགས། མཁན་པོ་ཀ་གྲགས། ཨ་ནི་སྐུ་ཞབས་ལགས་གཅིག་དེ་འདུག་སྐུ་ཞབས་ལགས་མཚན་ལ་ག་རེ། ཚེ་བརྟན། ཚེ་བརྟན། སྐུ་ཞབས་ལགས་མཚན་ལ་ཚེ་བརྟན་རེད་ཤག་ཨ་ནི་ང་ཚོ་ད་སྐུ་ཞབས་ལགས་ང་གཉིས་ཡ་མཚན་ཉིད་ཏིས་ཅིག་འདུག་ང་ཚོ་མཚན་ཉིད་ད་ང་ཚོ་ལོ་ཏི་སི་ནས་མཚན་ཉིད་སྦྱངས་དེ་རེད། ཤི་མ་ཤི་དང་ཡིན། སྐུ་ཞབས་ལགས་འགྲམ་ནས་ཕྲེང་ང་བི་མང་པོ་རག་ཡོང་། སེམས་སྟོབས་བི་མང་པོ་རག་ཡོང་ཡ། ད་བཤེས་གཉེན་ག་ཚོད་ཤེས་ཡོད། མཚན་ཉིད་ག་ཚོད་ཤེས་ཡོད་མེད་ངའང་མི་ཤེས་ར། ཡིན་ན་ཡང་ཏིས་ཅིག་སྐུ་ཞབས་ལགས་ཡང་མཚན་ཉིད་ཏིས་ཅིག་བསྡུར་དགོས་ར། བསྡུར་ན་ད་ང་བསྡུར་ཐུབ་ཡ་ཡོད་མ་རེད། ཁ་ཅིག་ན་སྐུ་ཞབས་ལགས་ཁོ་རང་ཡོད་མཐོ་བོ་རེད། ང་ཆུང་ཆུང་མ་ཞིག་མ་རེད། ཡིན་ནའི་ཁྱོད་མ་ང་རང་ཤེས་རྒྱུ་ཏིས་ཅིག་ཡ་སྐུ་ཞབས་ལགས་ཡང་བསྡུར་དགོས་ར། སྐུ་ཞབས་ལགས། ཤེས་བྱ་དང་དངོས་པོ་གཉིས་ལ་མུ་གསུམ་མུ་བཞི་གང་རུང་མ་གྲུབ་པའི་ཕྱིར། ཤེས་བྱ་དང་། དངོས་པོ་གཉིས་ལ་མུ་གསུམ་མུ་བཞི་གང་རུང་མ་གྲུབ་པའི་ཕྱིར། གང་མ་གྲུབ། གྲུབ་པར་ཐལ། གྲུབ་པར་ཐལ། ཅིའི་ཕྱིར། མུ་ག་ཚོད་གྲུབ། མུ་ག་ཚོད་གྲུབ། མུ་གསུམ་བཞག་ཆོག་རེད། མུ་བཞི་བཞག་ཆོག་རེད། གྲུབ་པ་འདོད་ལའོ་ར་གུ་ཤུ་ལ། ཁྱེད་ཏོག་ཙམ་འདི་ག་རེད། ཁ་ཐག་སྒོར་རྒྱག་མ་རེད། ཤེས་བྱ་དང་དངོས་པོ་གཉིས་ལ་མུ་གསུམ་མུ་བཞི་གང་རུང་མ་གྲུབ་པའི་ཕྱིར་ལབ་ར། རྟགས་མ་གྲུབ། གྲུབ་པར་ཐལ། འདོད། མུ་ག་ཚོད་གྲུབ། མུ་གསུམ་ཡོད་ཤོར་རེད། བཞི་ཡོད་ཤོར་རེད། དང་པོ་ག་རེ་མུ་གསུམ་གྲུབ། མུ་གསུམ་མུ་བཞི་བྱུང་ཟེར་ར། མ་རེད། ངས་ང་རང་མུ་གསར་ད། རུ་པེཤ་བོད་པ་ཡིན་ན། རུ་པེཤ་བོད་པ། རུ་པེཤ་རྒྱ་གར་ཡིན་ན་རྒྱ་གར་མ་ཡིན་པ། ཧར་ད། རུ་པེཤ་རྒྱ་གར་ཡིན། རྒྱ་གར་མིན་པ་ཅིག་ལ་བོད་པ་ཡིན་པ་ཁྱབ་བཏང་ཞིག་བཏང་འདི་པ་ར་འཁྲུག་ཞིག་ད་མ་མུ་ཨ་འདྲེ་ལ་ན་རུ་པེཤ་རྒྱ་གར་བི་རེད། བོད་པ་བི་རེད། ཁྱེད་རང་ཨེ། ད་དེ་འོ་འདི་ཆུ་མི་ཡིན་པ་ཆེ་བཞག་དགོས་ཟེར་ར། བོད་པ་ཡིན་པ་རྒྱ་གར་ཡིན་པ་ཁྱེད་རང་བཞག་བོད་པ་ཡིན་པ་རྒྱ་གར་མ་ཡིན་པ་ང་བཞག་ད་རྒྱ་གར་དང་བོད་པ་གཉིས་ཆ་མ་ཡིན་པ་དབྱིན་ཇི་བཞག་དབྱིན་ཇི་མ་རེད་ཡ། དབྱིན་ཇི་བཞག་ཆོག་ར། ཁོ་བོད་པ་མ་རེད། རྒྱ་གར་མ་རེད་བ། ད་ཁྱེད་རང་རྒྱ་གར་ཡིན་བོད་པ་ཡིན་པ་དེ་རེད་བ། ང་བོད་པ་རེད་ད། ང་གཤིས་ཀ་བོད་པ་རེད་ད། དེ་མི་ཡིན་པ་དེ་བཞག་སོང་། ད་བོད་པ་ཡིན་པ་རྒྱ་གར་མ་ཡིན་པ་ད་ང་བཞག་ཏག་ཏག་རེད་དེ། མཚན་ཉིད་ད་ང་ཀུ་ཤུ་ལ་ཡང་འདུག་འདུག་རེ་བ་ར་མི་འདུག་གང་ཞེ་ན་ཀུ་ཤུ་ན་ད་མཁས་དབང་ཅན་ར། ང་ད་ཆུང་ཆུང་མ་ཞིག་མ་ར། དེ་ནས་ཀུ་ཤུ་ལ་ང་ལ་གཅིག་ལབ་ཡ་ཡོད་ས་ཀུ་ཤུ་ལ། ཨོ་བཀྲ་ཤིས་བདེ་ལེགས། ད་ཁོ་གིས་ནམ་རྒྱུན་དུ་དེ་ཡུ་ཊུབ་བརྒྱུད་ནས་བརྙན་ཐུང་དཔེ་མང་པོ་བཟོ་གི་འདུག་ཁྱད་པར་དུ་བོད་པའི་གི་ཁོར་ཡུག་དང་བོད་པའི་གི་ད་ཁ་ལག་རེད། བོད་པའི་གཤིས་ཀ་དང་འབྲེལ་བའི་ཐོག་ནས་དཔེ་མང་པོ་བཟོ་གི་འདུག་ངས་ད་ལྟ་དེ་མཐོང་སོང་། ངས་བཀའ་དྲིན་ཆེ། མ་འོངས་པ་ཁྱེད་ཀྱིས་མུ་མཐུད་ནས་འདི་ནང་བརྙན་ཐུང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 ་བཟོ་རོགས་གྱིས་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། ཀུ་ཤུ་ལགས། ཀུ་ཤུ་ལགས་ཐུགས་རྗེ་གནང་། ཀུ་ཤུ་ཚེ་བརྟན་ལགས་འགྲམ་ལ་འགྲོ། ཀུ་ཤུ་ཚེ་བརྟན་ལགས། ཚེ་བརྟན་ལགས། ཀུ་ཤུ་ལགས་ཚེ་བརྟན་ལགས་ང་ལ་གཅིག་ལབ་ཡ་ཡོད་ས། ཀུ་ཤུ་ལགས་ལབ། བཀྲ་ཤིས་བདེ་ལེགས། ངའི་མིང་ལ་རུ་པེཤ་ཊི་བེཊ། ཊི་བེཊ། ཀུ་མར། ཨོ་ཀུ་མར། རུ་པེཤ་ཊི་བེཊ་ཊི་ཀུ་མར། ཊི་ཀུ་མར། ཊི། ཊི་བེཊ་ཀུ་མར། བོད་པ། ཨོ་ཁོ་རང་གི་ཙན་དང་བོད་སྐད་དཔེ་སྙན་ཞིག་རྒྱག་གི་འདུག་ར། དཔེ་མི་སྲིད་ཡག་པོ། ད་ལྟའི་ཆ་ལ་ང་ཚོ་བོད་ཡིག་བོད་སྐད་ཨ་ནི་ཅིག་བརླག་ཡག་གི་ཉེན་ཁ་ཆེ་ཁ་ཐུག་ལ་མི་གཞན་དག་ཅིག་གི་སོ་སོ་བོད་པ་གི་དཔེ་སེམས་པ་དེ་ཁྱེར་ནས་ར། ཁོ་རང་ང་ག་ལ་ཡོད་འདུག་ལབ་ན་ཁོ་རང་མ་རྩ་རྒྱ་གར་ཡིན། སེམས་པ་དེ་བོད་པ་ཡིན་ཟེར་འདུག་ཨ། འདི་འདྲས་ཅིག་ཁྱེར་ནས་བོད་པའི་སྐད་དང་ཡི་གེ་དང་འབྲེལ་བའི་བརྙན་ཐུང་མང་པོ་བཟོས་ཁྱབ་བསྒྲགས་བྱས་ནས་དཔེ་ཡག་པོ་འདུག་ཐུགས་རྗེ་ཆེ། མ་འོངས་པ་དེ་འདྲའི་གང་མང་མང་སྤེལ་རོགས་བྱེད་ལོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཀུ་ཤུ་ཚེ་བརྟན་ལགས་ཐུགས་རྗེ་གནང་། ཨ་ནི་ད་ལྟ་ང་ཚོ་ཀིང་འཛོམས་ལགས་ཀྱི་ཟ་ཁང་ནང་ཁ་ལག་ཧ་འདྲི། ད་ཀིང་འཛོམས་ལགས་ལ་དེ་ཀིང་འཛོམས་མ་མིང་ཙམ་རེད་མ་གཞི་ཟ་ཁང་དེ་ངའི་ཅིག་རེད་ལབ་འཇོག་པར་ཁ་ཤས་འདྲ་བ། ཀིང་འཛོམས་ལགས་ལ་དེ་མོ་རང་ཕྱི་རྒྱལ་ལ་ཡོད་རེད། ཟ་ཁང་དེ་རུ་པེཤ་གི་རྒྱུ་དེ་རྫུན་མ་ལས། མིང་ག་ལ་ན་ཨ་མ་པ་ལས་ང་ལ་ད་སྤུ་གུ་ཡིན་པ་འདུག་ང་ལ་བྱམས་དང་བརྩེ་བ། ཟ་ཁང་འདི་ནང་ལ་གར་ཕྱིན་ན་འགྲིག་གོ་རེད། ང་ནང་ལོགས་ཁ་ལག་ཟ་ན་ཟ་ཁ་ལག་ཟ་ན། ཁམ་ཇ་འཐུང་གི། ཁམ་ཇ། ཞིམ་པོ། འདི་མ་འདི་ནི་ཁམ་ཇ་འཐུང་ད་ད་ཞིམ་པོ་འདུག་ཡ་ཡ། ཨ་ནི་ཐུགས་རྗེ་གནང་ཀུ་ཤུ་ལགས། ཨ་ནི་ཀུ་ཤུ་ལགས་ཐུག་ནས་དགའ་བོ་ཞེ་དྲག་བྱུང་སོང་། ཨ་ནི། བོད་སྐད་དཔེ་ཡག་པོ་རྒྱག་གི་འདུག་ཐུགས་རྗེ་གནང་། ངའི་ཅིག་རོགས་པ་གཅིག་པ་ང་རང་ཅིག་རྒྱ་གར་ཁམས་པ་གཅིག་པ་ཡ། ཨ་ནི་ཀ་པལ་གཉིས་ལ་སླེབས་ཏེ་ཞེ་ནི་ཁོང་ཚོ་ཡ། ད་ཁོང་ཚོ་འདི་ནང་ལ་ཡ་རྒྱུན་རིང་པོ་སླེབས་ཀྱི་རེད་ལ། སླེབས་ནས་ཟླ་བ་གཉིས་གསུམ་ཟིན་རྟག་པར་འགྲོ་ཞིག་སླེབས་ཀྱི་རེད་ཟེར། ཨ་ནི་ཁོང་ཚོ་ལ་སྐད་ཆ་དྲིས་ར། ཁོང་ཚོ་དེ་བོད་པ་ཅིག་ཁ་ལག་དང་ཨ་ནི་བོད་པ་མིང་ག་འདྲ་ཡོད་མེད་ཁོང་ཚོ་མཉམ་ནས་སྐད་ཆ་དྲིས་ར། ཨ་ནི་ང་ཚོ་འགྲོ་ཁོང་ཚོ་མཉམ་སྐད་ཆ་དྲིས། ཧེ་ལོ་བྷའི། བཀྲ་ཤིས་བདེ་ལེགས། ཧེ་ལོ། कैसे हो? बढ़िया। मेरा नाम रुपेश है, रुपेश टिबेट कुमार। एंड आपका क्या नाम है? प्रियंका। आपका? निहार। निहार, प्रियंका एंड निहार གཉིས་ཀ་རེད་ཤག་ཨ་ནི་ཁོ་གཉིས་དེ་ལ་རྟག་པར་སླེབས་འདུག་ལ་ཟེར་ཡ། ཁོང་ཚོ་སྐད་ཆ་ཤོད་ག་འདྲ་ཁ་ལག་ག་འདྲ་འདུག་ག་འདྲ་འདུག་ཁོང་ཚོ་ཟེར་འདུག་ཁོང་ཚོ་རྟག་པར་སྐད་ཆ་ཤོད་ར། सो भाई, कैसे हो? कहाँ से हो आप? हम मुंबई से हैं। मुंबई नहीं रहे, यहाँ काफी दिन से हो शायद। हाँ, एक महीना, हाँ, एक हफ्ता हो गया, वन मंथ के लिए है। ལས་ཟླ་བ་གཅིག་རིང་ལ་སླེབས་ཡིན་ས། ཁྱེད་ཚོ་རྒྱ་གར་ཤེས་ཀྱི་ར། ང་རྒྱ་གར་གོ་ཡ་ཟེར་བ། ཁྱེད་ཚོ་རྒྱ་གར་ཤེས་ཀྱི་ར་ཡ། ཨ་ནི कैसा लग रहा है आप लोग? आप यहाँ काफी टाइम आ रहे हो कब से अभी? Yeah. कैसे लग रहा है? बढ़िया है हमारे, मतलब, the weather is very different हमारे यहाँ से, सो हम ठंड के लिए आए हैं। अच्छा। और हम यहाँ से काम कर रहे हैं और हम एक हफ्ता हो गया, पर चार पांच बार यहाँ ही आके आप IT student हो ना? हाँ, मतलब take. Working. IT student མང་ཆེ་དེ་ལ་སླེབས་ཀྱི་རེད། ག་ཅི་ལབ་ན་ཡ་ཁོང་ཚོ་དེ་ལ་དེ་བྱེད་ག་སླེབས་ཀྱི་རེད། ནས་ཁྱོད་མར་ད་དུང་སྐད་ཆ་མང་པོ་ཤོད་ཀྱི་རེད། ཨ་ནི་ཁོང་ཚོ་མུམ་བྷའི་ནས་རེད་ལབ་ཟེར། ཨ་ནི་ཁོང་ཚོ་དི་པི་ཀ་མཐོང་མྱོང་འདུག་ལབ་ཀྱི་རེད། आप मुंबई से, आपने कभी दीपिका पादुकोण देखा है? नहीं। I am big fan of Deepika Padukone, ठीक है? We are also fans, but नहीं I देखा wish. कभी। आप मुंबई में, आप तो कभी भी जा सकते हैं, आपने देखा नहीं है? नहीं, I wish देखा होता। कोई और देखा है? हाँ, कभी कभी। आमिर खान देखा है। आमिर खान तो ये सब तो खैर मारे यार। दीपिका से प्लीज, दीपिका बता मिलेगा, देंगे। प्लीज बोलना, रुपेश टिबेट कुमार देखो, रुपेश टिबेट कुमार, यूट्यूब चैनल भी रुपेश टिबेट कुमार है। सो आप बताओ, कैसे, लाइक, आपको यहाँ रहते हो एक महीना, I think 1 week हो गया, तो टिबेटन के साथ कैसा लग रहा है? बहुत अच्छा लग रहा है। I think people are very warm. लोग बहुत अच्छे हैं। Tibetan people. Yeah, friendly है। और उनका खाना कैसा है? बेस्ट। हमें यहाँ बहुत पसंद है, क्योंकि इतनी ठंड है तो सूप। थुकपा कम से कम पांच बार खाया। ཐུག་པ་ཟ། ཨོ་ཁོ་ཚོ་གིས་ང་ཞྭ་མོ་ཕུད་བཞག་ར་འཇོག་ཚོ་དེ་ང་ཏིས་འཇོག་ཚོ་རེད། ཨོ་ཐུག་པ་अच्छा है ना? मोमोज भी अच्छे हैं। और खा ला सिम्बा। ऐसे है बस। तो मोमोज। आपने अभी टेंपल विजिट नहीं किया होगा ना? नहीं, नहीं। अभी next weekend we will go. अच्छा, पर वहाँ जा नहीं सकते ना, अभी टेंपल क्लोज है। ओके। तो कोई बात नहीं, आप इस साल तो नहीं हो पाएगा, within a 1 month open हो गया तो ठीक है, नहीं तो आप नेक्स्ट टाइम आएगा। बहुत इस ऑलवेज दलाई लामा, आप जानते हो ना? Yeah, of course. ཨ་ནི་གཞན་པ། मेरा यूट्यूब चैनल है, प्लीज सब्सक्राइब करना, please please subscribe करना। མིང་ག་ལ། रुपेश टिबेट कुमार। ཨ་ནི་གཞན་པ་ལ། और कुछ बोलो भाई। कुछ विशेस दे दो। हाँ, best of luck to everyone. To everyone. Best of luck to Tibetan लोगों के लिए। Tibetan लोगों के लिए best of luck and we are having a very good time यहाँ पे। And we will definitely come back for a long time as well. Yeah, and I hope more people come and visit. Kingdom cafe, right? Kingdom Cafe. हाँ, kingdom cafe. मैं तो यहाँ हमेशा आता हूँ, क्योंकि मेरे को ना यहाँ पे ये अपना लड़के की तरह, जो किंगडम है वो तो बाहर है, फ्रांस में है, but they consider me as लड़का बोल सकता हूँ, कुछ जो मर्जी करो, जो मर्जी कर सकता हूँ। हमें तो भी, हम बहुत बार आके बहुत चीज़ें खा के गए और अंकल और आंटी बहुत स्वीट है, तो उनसे भी बातचीत करते हैं। और टिबेटन लोग कैसे लगे आप लोगों को, specially the Tibetan people? Very warm. हमारी जो भी इंटरेक्शन हुई है, बट मतलब मिनिमली हुई है, इतनी ज़्यादा नहीं हुई है, लेकिन जो भी हुई है, it's been very warm and very friendly. हाँ, ऐसे ही है, टिबेटन ही बेस्ट है। ཨ་ནི་thank you so much भाई, इंटरेक्शन करके बहुत, निहार and I think Priyanka से इंटरेक्शन करके बहुत अच्छा लगा। And thank you so much guys, thank you. Thank you. Thank you. ཨ་འདི་ཟ་ཁང་འདི་ནང་ལ་ག་རེ་བྱེད་ན་འགྲིག་གོ་ལབ་ས། ད་ང་འདི་ཁོང་ཚོ་ཨ་ལུ་མོག་མོག་བཟོས་བསྡད་ཤག་ཡ། ངས་ཨ་ལུ་མོག་མོག་བཟོས་ཡོད་ར། དང་པོ་ཨ་ལུ་མོག་མོག་མ་བཟོས་ཡིན་ན་ལག་པ་ཆུ་བཞི་ཡག་པོ་ཞིག་རྒྱག་འོ་ར། ཆུ་བཞི་ཡག་པོ་ཅིག་རྒྱབ། ཨ་ནི་དེ་ཕྱི་རས་ཀྱི་ཕྱི་ཕྱི་རས་མ་རེད། སོ་རི། ཊི་ཤུ་པེ་པར་གྱི་ཕྱི་ཨ་མ་ཞེ་ན། चाय बनाओ। ཨ་འདི་བུ་མོ་འཛིན་པ་རེད་འདུག་ལེ། འདི་བུ་མོ་འཛིན་པ་དེ་དང་ཕ་དེ་དང་བཀྲ་ཤིས་རེད་ལེ། བཀྲ་ཤིས་འཛིན་པ། ཨ་འདི་ལག་པ་བཀྲུས་ཡ། ཨ་འདི་ཨིན་ལིཤ། आगे आओ भैया। འདི་འདི་ལ་ཨིན་ལིཤ་ཞུ་ལ། འདི་མོག་མོག་མ་ར་བོང་ཌ་ར་ག་རེ། आलू मोमो, आलू मोमो। ནས་འདི་ཚོ་ཚུར་ཞུ་དང་भैया आगे आओ। ནས་འདི་ཨིན་ལིཤ་ཅིག་བྱིས་ར། ཨིན་ལིཤ་ཅིག་ཡག་པོ་བྱིས་ར། ཨ་འདི་འདི་ཐབ་ནང་ད། འདི་ག་རེ་བྱེད་ན་འགྲིག་གོ་རེད། ང་ཟ་ཁང་འདི་ངའི་ཟ་ཁང་རེད་ལེ། ག་རེ་བྱེད་ན་འགྲིག་གོ་རེད་ལེ། འདི་ད་ང་མང་མང་བཟོས་མེད་ཡ། ག་ཅི་ལབ་ན་ཨེ་འདྲ་མི་ལས་ཀ་བྱེད་བྱེད་པ་ར་ཨེ་འདྲ་ཚ་སི་མང་པོ་བྱོས་ར། ཁོང་ཚོ་ཉོབ་འགྲོ་རེད་ཡ། རྟག་པ་མི་འདི་ག་རེ་རྟག་པ་སླེབས་འདུག་ན་ལས་ཡ་ཉོབ་འགྲོ་ར། ད་ཁོང་ཚོ་ལས་ཀ་བྱེད་བཅུག་ངས་གཅིག་བླུགས་ཡོད་ར། ཨ་ནི་འདི་ག་འདྲས་བྱུང་འདུག་ག་འདྲས་བཟོས་རེད། ཨ་ནི་ཁོང་ཚོ་སྟོན་པ་ལ་ངས་ལག་པ་ཆུ་བཞི་རྒྱབ་ལ། ལག་པ་ཆུ་བཞི་རྒྱབ་ཡ་ཡ། ཨ་མ་མ་ད་ད་རིང་ཡོད་ཞིམ་པོ། ད་ཞིམ་མདོག་དང་། ཞིམ་མདོག་བཟོས་ཤག་ད་ཅོར་པེ་ཤ་དེ་ཟ་རེད་ལ་ཡིན་དེ་ག་འདྲ་ཞིམ་པོ་བཟོས་ཤག་དེ་ཡོད་ཞིམ་པོ་ད་ད་ཨ་མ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 ། ཡོད་ཞིམ་པོ་བྱུང་སོང་ར། ཁ་ལག་ཡོད་ཞིམ་པོ་བཟོས་ཤག་ཨ་ནི་ཁྱེད་ཚོ་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་भाई, thank you so much. बहुत अच्छा बनाया and thank you. और क्या बोलना है? रुपेश तिब्बत कुमार के चैनल को, यूट्यूब चैनल को सब्सक्राइब करना है। དཀོན་མཆོག་ལ་བྱམས་དང་བརྩེ་བ་དེ་ལ་ཐུགས་རྗེ་གནང་། ཁོང་ཚོ་ཁ་ལག་དཔེ་ཞིམ་པོ་བྱུང་སོང་ར། ཨ་ནི་ཐུགས་རྗེ་གནང་། ཨ་ནི་ཁྱེད་ཚང་མ་གོ་ཡ་ན་གཟབ་གཟབ་བྱེད་རོགས་གནང་། ཇ་ཤ་དེ་ཚོ་ཉུང་ཟ་རོགས་གནང་། ཁ་ཅིག་ན་ཇ་ཤ་ཨ་ཅིག་ན་ཚ་སླེབས་ཏེ་ཇ་ཤ་དེ་ཚོ་ཉུང་རུ་ཟ་རོགས་གནང་། ཨ་ནི་སྐྱིད་པོ་བྱས་བསྡད་རོགས་གནང་། ཨ་ནི་བོད་རྒྱལ་ལོ། ཇའི་ཧིན། ཐུགས་རྗེ་གནང་།